ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བཅར་ཆོག་པ་ཅིག་ཚང་མ་ལ་ད། ད་དེ་རིང་ང་གཉིས་གཉིས་ཡང་ཤོག་གུ་གི་ལས་ཀ་ཁ་ཤས་ཤིག་ཡོད། ང་དང་ཚེ་རིང་ང་གཉིས་གཉིས། ད་དེ་ཤོག་གུ་ལས་ཀ་ལ་འགྲོ་བསྡད་ཡོད་དེ། ཚེ་རིང་ང་གཉིས་རོ། ད་རྣམ་རྒྱལ་ད་ལྟ་ད་འདི་གྷ་རའུན་ཌི་འདི་སྟོང་པ་སྟོང་རྐྱང་འདུག་ཨ། ད་མག་ཤེས་ག་ཅིག་རེ་ཌི་བྱེད་ཀྱི་འདུག་དེ་རྒྱབ་ལ་ད། འདུག་ད་དེ་ཡང་སང་ཉིན་ང་ཚོ་དེ་ཡང་གཟའ་སྤེན་པ་རེད། སྤེན་པ་རོ་ཡ། ལྷག་པ་དང་སྤེན་པ་ལ་མག་ཤེས་རོ། ཁ་སང་ངས་དེ་ནོར་འདུག་བ། ད་མག་ཤེས་ཀྱི་ཆེད་དུ་ཡང་དེ་གྲ་སྒྲིག་བྱེད་དེ་བཞག་ཁོང་ཚོ། མག་ཤེས་ཀྱི་ཆེད་དུ་གྲ་སྒྲིག་བྱེད་བཞག་དེ། སང་ཉིན་མག་ཤེས་ཚོགས་དགོས་ར། དེ་གི་གྲ་སྒྲིག་རེད་འདུག་དེ་གུར་ཕུབ་དེ་བཞག་ཡང་བསྐྱར་ཡང་། ལམ་སང་སྤུ་ཆུ་ཆུ་གྲ་སྒྲིག་བྱས་བཞག་འདུག་ར་ཚང་མ། ཡ་ཡ་ཚང་མ་སྟོན་འདོད་བྱེད་དགོས། ཡ་མེ་ཊོ་ནང་མར་ཐོན་ཚར་ཡིན། ད་མེ་ཊོ་གཞན་པ་བརྗེ་པོ་རྒྱག་འདུག་མེ་ཊོ་ནང་མ་12བརྗེ་པོ་རྒྱག་འདུག་12རྗེས་ཕྱིན་ནས་ཡིན། ཤུ་གུ་ལས་ཀ་ར་ས་སྐྱེལ་ས་རེད། ད་ཡིན་ཏེ། མོ་ཡང་ལས་རེད། ཐོབ་རྒྱག་གོ་ལི་རོ། ཡང་ཊེན་ནང་ལ་ཡོད། གོ་ཁིག་ཏིས་དེ་བར་ཟུར་དེ་ལས་ཏིས་དེ་ད་ཟུར་དེ་དེ་གེ་མོ་ལོ། ད་ཉེ་ལ་ས་རྒན་གོ་ལོ་ལི་ལས་དུ་མེ་ལེ་ལི་མེ་ལེ་ད་ཡོད། དྲག་ཟེ། ཡ། འདི་རྟག་པ་བྱེད་ཀྱི་ངས་རེད། རྟག་པ་བྱེད་རུང་། དེ་རུ་ཧོབ་ཏེ་མི་ལང་གི་ར། ཏིས་ཅིན་ཡས་ལེ་ར་རྫུན་མ་བཤད་ཀྱི་རུ་གུས་སྐོར་གྱི་ར་ནུམ་དེ། རེད། རྟག་པ་མོ་ལ་རྟག་པ་རེད། འདི་ག་ལ་བོར། བི་པི་ཧའི་ལ་བོར། བི་པི་ལོ་ལ་བོར་ཧམ། གལ་སྲིད་ཁྱོད་རང་ཚོ་ཧ་གོ་གི་ཡོད་ན་དེ་ན་ལན་རྒྱག་གོ། ཚང་མ་ལ་གཅིག་ངའི་རོགས་པ་ཅིག་ཡོད་ད། མོ་ལ་ཁྱེད་ཀྱི་ཁྲིད་རང་བྱེད་ཀྱི་ལ་ཏིས་ཅིན་ཡས་འགྲོ་བ་ད་གུས་སྐོར་གྱི་འདི་ལ་ས་ནམ་གྱི། ང་ཚོ་ལྷ་མཛེས་ཀྱི་འདི་ལ་ཧམ། དེ་ག་རང་ལ་འདུག་ཡ་ཡ་དེ་ང་གཉིས་ཕ་གི་ད་ཤུགས་ད་ཏིས་དེ་རང་དྲག་འགྲོ་གི་འདུག་ད་ཡང་། རེད། ད་ཡ་ཨི་ར་སྟོན་གོ་ད་ཡང་ཊེན་ཅིག་བརྗེ་པོ་རྒྱག་གོ་ར་མེ་ཊོ། ད་ཅི་ཊེན་ནང་འགྲོ་ར་ད་མེ་ཊོ་ནང་འགྲོ། མེ་ཊོ་12ནང་འགྲོ། མེ་ཊོ་12སླེབས་ས། མེ་ཊོ་12ཡར་འདུག་མར་འདུག་ད་ག་འདི་འགྲོ་ཡ་ང་གཉིས་ནི། ད་ང་གཉིས་འགྲོ་ས་དེ་འདིར་འདུག་དེ། རེད་ནམ། འདི་མ་རེད། ང་འདི་རེད་དྲན་གྱི་འདུག་མ་རེད་འདི་རུ་འགྲོ། འདི་རེད་ཤག་དེ་འགྲོ་ཡ། དེ་འགྲོ་གི་རེད། པོག་ཏུ་ཝེག་སེལ། འདི་ག་བ་འགྲོ་གི་རེད་ལབ་ན། ཤུ་གུ་ལས་ཀ་ལས་ས། ཁོ་རང་མིང་ལ་བསོད་ནམས་གངས་ལྗོངས་ཀྱི་དེ་ལས་ཁུངས་ལ་འགྲོ་གི་ཡོད་རེད། ཚང་མ་ཤུ་གུ་ལས་ཀ་ལས་དགོས་ཡོད་ན་བསོད་ནམས་གངས་ལྗོངས་ཚང་འགྲོ་ན་འགྲིག་གི་རེད། ཡ་ཡ་སྟོན་སྟོན་ཆ་ཁོ་ར་ས་སླེབས་ཚར་ན། ད་དེ་བསོད་ནམས་གངས་ལྗོངས་ཀྱི་ལས་ཁུངས་ལ་འགྲོ་དགོས་ཡོད་ན་ར་དེ་སྲོག་ལྡན་རྣམ་པ་གསུམ་པ་ལ་དོན་ཡོད་དེ་ལོ་ཚང་མ་དུ་བྱ་དོན་ཡོད་འགྲོ་ཡ་རེད་འདུག་ད་དུ་དོན་ཡོད་ཏག་ཏག་ཁོ་ཏུ་འགྲོ་བསྡད་འགྲོ་བྱེད། སྲོག་ལྡན་ནས་མར་དོན་པ་དང་ཁ་ཐུག་པོར་ཕ་གི་ཟམ་པ་ཞིག་འདུག་ད་ཐུང་དེ་ཟམ་པ་དོ་བབ་གི། ཟམ་པ་དེ་བར་འགྲོ་ཡ་རེད། ཁ་ཐུག་པོ་རུ། འདུག་སེ་འགྲོ་ཡ་རེད་འདུག་ང་ཚོ་སྟོན་སྟོན་ཆོག་ཡང་ཁྱེད་རང་ཚོ་འདི་ར། དེ་ནས་ཕར་དེ། མི་དེ་འདྲེ་ལ་ལ། ད་དེ་ཟམ་པ་སླེབས་སོང་། ཟམ་པ་ནས་སླེབས་ཚར་བ་བྱས་ནས་ཕར་ཐུག་འགྲོ་ནས་ཕར་ཕ་གི་ལྟ་ད། ང་ཚོ་ལ་བེང་ཡོད་བེང་། བེང་གི་མིང་ལ་ག་རེ་ཡོད་ན། LCL ལ་བེང་ཞིག་འདུག་འོ་འདི་ནས་ཕར་འགྲོ་ཡ་རེད་ལོ། ཕ་གི་འདི་ཚར་དེ་ཚོང་ཁང་གི་མདུན་གྱི་ག་རེ་ད། རེ་སི་ཊོ་རན་ལ་འཁྲིད་དོ། རེ་སི་ཊོ་རན་ལ་འཁྲིད་དོ་ཕ་གི། དེ་ནས་མར་ཁ་ཐུག་འགྲོ་ཡ་རེད་ལོ། འདི་མར་སྟོན་ནས་བྱེད་དགོས། དེ་རེ་སི་ཊོ་རན་ནས་མར་ཁ་ཐུག་འགྲོ་ཡ་རེད་ད། ཁ་ཐུག་འགྲོ་ཡ་རེད། འདི་ཚར་ངས་ད་ཅི་ལབ་ས་བེང་ཅིག་འདུག་ལབ་ས་བེང་དེ་འདི་རེད་ད་ལོ། དེ་ནས་མར་ཁ་ཐུག་འགྲོ་དེ། དང་པོ་འགྲོ་ནི། མར་ཁ་ཐུག་འགྲོ་ཡ་དེ་ར་མ་ཤི། ག་ལེ་གཅིག་མ་ཤི་མ་ར་ག་ལེ་དང་པོ་བརྒྱུད་ནས་བ་དེ་འགྲོ་ནས་སླེབས་ཚར་རེད་ང་ཚོ། ཡ་ཡ་སྟོན་སྟོན་ཆོག་དེ་ཚར་དེ་བིལ་ཌིང་དེ་འདྲ་ཡོད་རེད་ཁོ་གིན། ནམ་ང་བྱུང་ཚར་དེ། ཡ་ཡ། ད་ཁྱོད་ཚོ་ཧ་གོ་མ་ནི་དེ་འདི་ཚར་ཁང་པ་ཚར་དེ། ནི་ཀོ་ལ། ཨན་ཅིག་བྲིས་དོ། འདི་ག་རང་རེད་ད། དེ་ལས་སོ། འདི་འཐུང་དང་བོད་པ་རླུང་རྟ་འཐུང་དང་། འདི་ནང་ལོགས་ལ་སེན་མོ་བཟོ་ས་རེད། སེན་མོ་བཟོས་ན་དེ་ལས་ན་འགྲོ་བར་འདི་བར་འགྲོ་ཡ་རེད། དང་པོ་མ་འགྲོ་ངེས་ལ་ཅོ་ཅོ་ལ་མེ་སེ་ཇི་བཏང་དགོས་རེད་ད་ཡང་། ད་བསོད་ནམས་གངས་ལྗོངས་ཅག་ལས་ཤོག་གུ་གི་ལས་ཀ་པོ་ར་ཚར་ར་དེ་ང་ཡི་དུས་ཚོད་དེ་སྟོང་པ་འགྲོ་ཞིག་འདུག་ང་གཉིས་གཉིས་ཕ་གི་ལ་ཡ། ཨའུ་ཊི་ལེ་ཊི་བཙོང་ས་ཆེ་དེ་ལ་འགྲོ་ལེན་པ་གཅིག་ཡོང་གཅིག་ཡོང་གཅིག་ཡོང་སླེབས་ཚར་ཕྱིན་མི་འདུག་ད། འུ་ཐུག་སོ་ར་གོམ་པ་རྒྱན་ལི། ད་གོམ་པ་རྒྱན་ལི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 ་འདི་བཱས་སླེབས་ཕྱིན་མི་འདུག་ད་ལྟ་སྒུག་བསྡད་ཡོད། ད་བཱས་སླེབས་སྐར་མ་2་དོ་ད་ད་ཨེ་འདྲ་རེད་ད་ས་ཆ། ཨའུ་ཊི་ལེ་ཊི་སླེབས་ད་འདི་གྲོགས་འུ་ཐུག་བྱས་རྒྱ། དེ་ད་ད། ད་མེ་རམ་ཅིག་ད་གོམ་པ་རྒྱན་ཏིས་སླེབས་ར་ཐང་ཆེན་དེ་དེ་རེད་ཁུག་ཆེན། ཀྱི་གོམ་པ་ཤི་མིར་མི་བྱུང་། ལམ་ཁ་བརླག་སོང་ང་། མེ་ཊོ་ནང་འཛུལ་ཡིན་ད་ར། སན་ཏུ་ཝིན་ཆོར་འགྲོ་བསྡད་འདུག་ད་ཧོབ་ཏ་མི་ཀ་རག་ལ་ནི་ཅན་ཅི་ས་ནམ་གྱི། ལམ་ཁ་དེ་ཅན་ཅི་དེ་ལམ་ཁ་བརླག་ར་ང་གཉིས་གཉིས། ལམ་ཁ་བརླག་ང་གཉིས་འགྲོ་ན་ག་དུས་ནས་ལམ་ཁ་བརླག་འོ། དེ་ལྟར་ཡོད་དོ། དཔེ་སྤྱང་ལྟོགས་པོ་ཞིག་ཅིག་རུ་ང་ལ་ཁྲིད་ད། ལམ་ཁ་བར་བརླག་བརླག་པོ་འདུག་རི་པབ་ལིག་ནང་ལོགས་ལ་བརླག་ཡོད་རེད་མོ། དེ་ག་རང་རེད་ད། ད་ང་གཉིས་སྐར་མ་2་དང་གཅིག་འདི་དང་འདི་སྐར་མ་2་བཏོན་དེ་ཞིག་ད་བ་ལོ་ག་ཅི་དེ་མེད་ཨ་རྒྱ། དེ་སྐུ་ཅིག་སྐར་མ་2་མ་ཞིག་མི་ད། ཡ་ཡ་ད་དེ་ཞུ་ཏོག་སོ་ད་དེ་ཧན་འདྲེ་ས་དེ་དུ་དེ་བ་ལོ་འགྲོ་གོ་ནས་ཤི་ལོ་ཅིག་ད་སྟེ། གྲོད་ཁོག་ལྟོགས་ནས། ང་ད་ཅོ་ག་མིན་ད་བྷི་རེག་ཕ་སི་རྩམ་པ་ཟ་ཡིན་པ་དེ་དེ་སི་གྲོད་ཁོག་ཡོད། ཏག་ཏག་འགྲོ་དང་མོ་གྲོད་ཁོག་ལྟོགས་ས། དུས་ཚོད་མི་འདུག་སྐད་བཤད་ལོང་། འདི་ད་གྲོད་ཁོག་ལྟོགས་ར་དུས་ཚོད་མི་འདུག་ས་སྐད་བཤད་ལོང་། རྣམ་རྒྱལ་གྱི་དེར་དང་། ཉེ་བ་ཞིག་དེ། ཉེ་བ་ཞིག་འདུག་དོ། ད་བར་གར་ཀིང་དང་བར་གར་དེ་ཚོ་པོ་ར་ཟ་ཚར་ར་ཕ་རེན་ཆི་ཕ་རའི་ཟ་ཚར་ད་དེ་ཉིན་པོ་ལཱ་སི་ཊི་ཕའི་ནལ་ལ་ཡང་ཨའི་སི་ཀི་རིམ་ཡོད་ར། ཡང་འདི་གཅིག་སྟོན་དང་ང་ལ། ཡོད་རེད་ས། ཨོ་ལ་ལ། ད་ཡང་འདི། ད་ཨའི་སི་ཀི་རིམ་འདི་ར་རྣམ་རྒྱལ་གྱི་ཝེ་ནི་ལ་ཨའི་སི་ཀི་རིམ་རེད། དེ་ལ་ཞིམ་པོ་རེད་ད། སི་པེ་ཤ་ལི་དེ་ལ་ཡོ་ཡོ་ཞིམ་པོ་འདི་ཡོད། ཁྱོད་འདི་ག་རེད། ཉི་མ་དྲན་པ་དེ་ཝེ་ནི་ལ་ཤེག་ང་གཉིས་ག་འདྲ་མང་པོ་བཏུང་གི། འོ་དེ་རེད། ཡ་ཡ། ཡ་ཡ་ད། ཨའི་སི་ཀི་རིམ་འདི་ཟ་དེ་ལྷོད་ལྷོད་འགྲོ་ཡ་ད། ཡ་ཡ། ཡ་ད་པཱ་ལགས་ཉོ་ཆ་ཞུ་རྒྱས་ད་དེ་རིང་། ང་ཚོ་དེ་ནི་དེ་ཉོ་བ་ལས་དེ་ར་ང་ཧང་གོ་དེ་དེ་འོ་དུ་ད་དེ། ཧང་གོ་དེ་དེ་ནི་ཉོ་སྐྱོར་ད་དེ་ནི་སྤྲོད་དེ་འོ་དུ་དེ་ནག་པོ་ར་ས། སྟོན་དེ་ནག་པོ་དེ། ཨ་ལེ། ངས་ཡིན་ད། གོང་ཁེ་བོ་རེད་ཤག་72། ཨོ་དེ་ད་ད། གྲུ་གཟིངས་ཆེན་པོ་ཞེ་པོ་ཅིག་འདུག་དེ་ནང་ལོགས་པུ་ར་ཧོ་ཊེལ་ལ་ཡོད་ཅིག་དཔེ་ཆེན་པོ་འདུག་དེ། ཡ། ད་འདི་རིང་ཉིན་གང་པོ་ར་འཁྱམས་བྱས་ནང་ནས་ཐོན་ནས་བྱས་ད་ད་ལྟ་ཕྱི་ནས་ནང་ལ་འབྱོར་སོང་ར། ད་འདི་ཕྱི་ལོགས་ལ་བསྡད་བསྡད་ཡོད་པ། ད་ང་ཚོ་ཧང་གོ། དེ་ནས་ད་ཡུ་ཊུབ་ལ་ཡ་སབ་སི་ཀ་རའི་བར་མ་བྱས་ནས་སབ་སི་ཀ་རའི་བར་མང་པོ་བྱེད་རོགས་བྱེད། ད་ང་པཱ་ལོ་ལ་ཡ་ཅེ་ལེན་ཇི་སྤྲད་ཡིན་པ། པཱ་ལོ་ལ་ང་མང་ང་སླེབས་རེད་ལབ་ནས་ཅེ་ལེན་ཇི་སྤྲད་ཡིན་པ། ཁྱོད་ཚོ་སུ་དང་སུ་ཡིན་ན་ངེད་ཀྱི་ཡུ་ཊུབ་ལྟ་བ་ཡིན་ན་དེ་སབ་སི་ཀ་རའི་བར་བྱེད་མ་བྱེད་ཨ་ལོ། པཱ་ལོ་སབ་སི་ཀ་རའིབ། སབ་སི་ཀ་རའིབ་བྱེད་མ་བྱེད་ཨ་ལོ། པཱ་ལོ་ང་གཉིས་པད་ཀོར་ཀམ་པི་ཊི་ཤན་སྤྲད། མ་བྱེད་ཨ་ལོ། མ་བྱེད་ཨ། ཀམ་པི་ཊི་ཤན་སྤྲད་པའི་པཱ་ལོ་ང་གཉིས་ཡིན་རོ། ད་དེ་རིང་ཏེས་འཁྱམ་ག་འགྲོ་ནས། ཡ་ད་དེ་རིང་པཱ་ལོ་གི་ཧང་གོ་ཅིག་ཉོས། པཱ་ལོ་གི་ཉོས་ད་པཱ་ལོ་གི། པཱ་ལོ་ཧང་གོ་ཅིག་ཁོ་དེ་རིང་ང་ལ་ཅེ་ལེན་ཇི་ཞུ་དེ་ད་ཁྱོད་ཚོ་སབ་སི་ཀ་རའི་བར་དེ་ཚོ་སབ་སི་ཀ་རའིབ་བྱེད་ཤོག་གོ་བ་ཅི་ལོ། ངས་འགྲོ་ལེ་ལ་ང་16000་ད། 16K་འགྲོ་ལེ་ལ་ཟེར། ད་དེ་རིང་དེ་ཧང་གོ་དེ་ཉོས་ཡིན་ཇོར་ཌན་ག་ཅི་ར། Now delicious. འདི་གཅིག་བྱེད་ར། ཨ་ནི་ང་རང་ལ་ཧང་གོ། ང་རང་ལ་ཧང་གོ་མི་འདི་གཅིག་ཉོས་རེད་ཨ་འཇར་བ། དེ་ངས་ལྟ་དང་དང་པོ་ཧང་གོ་དེ་ལྟ་དང་། ད་དེ་ཧང་གོ་དེ་སྒྲུབ་ཤེས་དང་རྣམ་རྒྱལ། ད་དེ་ཧང་གོ་དེ་མི་འདི། ཉོས་ནི་ཅི་ནི་ཉོས་ནི་ཅི་ནི་ར་ཧང་གོ་མང་པོ་སྤོས་ར་ད། ད་དེ་ཧང་གོ་དེ་ཉོས་ནི་ཅི་ཧང་གོ་འདི་ཀ་རང་གོན་འདུག་རྟག་པར་རེ་ཞུ་ར། ད་དེ་གི་བ་དེ་རིང་ཀ་ལར་གཞན་པ་ཅིག་མོ་གི་དེའུ་སྤོས་ར་ཀ་ལར་གཞན་པ་ཞིག་ཉོས་རེད་ཡང་དེ་རིང་། དེ་ག་རང་གཅིག་པོ་གཅིག་རྐྱང་རེད་ཡ། ཀ་ལར་ག་རེ་ཉོས་རེད། ནག་པོ། ཀ་ལར་ནག་པོ་དེ་ག་རང་། ད་འདི་ཀ་ལར་ནག་པོ་དེ་ཁྱོད་རང་ཇ་ཀེཊ་མཉམ་པོ་ལ་མེ་ཅིང་བྱེད་འདུག་ཨང་གི་ཇ་ཀེཊ་མཉམ་མེ་ཅིང་བྱེད། ཨ་ནི་ར་འདི་གར་དུ་ལ་ནི་ཡ་ཡུ་ཀམ་ཕོར་ཊེ་བལ་དུ་ར་ཉེ་མ་ཉེ་འདི་ཧང་གོ་དེ་ལ། དེ་ཧང་གོ་དེ། སྒོར་མོ་70་ག་ཚོད་ཅིག་རེད་ར་རྣམ་རྒྱལ། ངས་སྒོར་མོ་40་སྟེར་འདི་ལ་ར། རེད། ད་ད་ལྟ་ཡང་མགོ་ནས་འདི་སླེབས་འདུག་ཡ། འདི་མགོ་ནས་སླེབས་འདུག་ད་ངས་དེའུ་དཔེ་འདུག་ལ་རྣམ་རྒྱལ་ང་གཉིས་ངའི་ཀའུ་དེ་རང་ཅག་ཉོ་ག་འགྲོ་ད་འདི་རེད་འགྲོ་འདུག་ཡ། རེད་འོང་། ཉོ་ག་འགྲོ་ད་ད་རྣམ་རྒྱལ་གཅིག་ལྟ་ར་ནག་པོ་ར་ནག་པོ་ར་ར་ནི་ཉོས་ཤོག་ལེན་པ། ནག་པོ་ཚང་མ་མཉམ་འགྲོ་ར་ར་ཡ། སྒོར་མོ་336། དངོས་གནས་ག་ཚོད་རེད། འདི་ངས་ལ་40་སྤྲད་ཡིན་པ། དངོས་གནས་ག་ཚོད་རེད། དངོས་གནས་72་དང་། 72་དང་གཅིག་འདུག་ར་བརྒྱ་ཆ་50་ཨོཕ་འདུག་ལེ། བརྒྱ་ཆ་50། 50། ཁྱེད་རང་ཚོ་དགོས་ཡོད་ན་ཡང་། ཨའུ་ལེཊ་ལ་འགྲོ་ཡིན་པ། འགྲོ་ན་འགྲིག་གི་རེད་ད་འདི་ས་ཆ་འདི་ལ་ཡང་། ང་ལ་ཧང་གོ་དེ་སྒོར་མོ་336་ལ་གནས་སོ་ལེན་ཆེན། ཆུ་ད་དཔེ་ཡག་པོ་ཡོད་རེད་འདི། ཡ་ཡུ་དེའུ་ཡ་ཡུ་དེའུ་ཧང་སང་དེའུ་ང་ཚོ། ཨ་དེ་ག་རང་ཉོས་ཨ་ནི་ཧོ་ངའི་རྣམ་རྒྱལ་ལ་ཊི་ཤར་ཅིག་ཉོས་ཡིན་པ། ང་ལ་རྔན་པ་ཞིག་ཉོས་སྤྲད་སོང་། ངས་ཉོས་ད། དེ། དེ་ང་ཀ་ལར་ཆེ་མི་ཨ་ཊི་ཤར་དེ། དེ་ཅིག་ཉོས་སྤྲད་སོང་། ནོར་ཐི་ཕེ་སི་ནས་ངས་ཁོ་ལ་ཊི་ཤར་ཅིག་ཉོས་ཡིན་པ། འདི་ལྟ་གོང་ཅག་མ། དངོས་གནས་བྱས་ན་འདི་ཊི་ཤར་དེ་སྒོར་མོ་40་རེད་ཤག་དང་པོ་ཁྱེད་རང་རྒྱུག་ཨ་འདི་བལྟས་ན་ཁྱེད་ཤོག་ ག་རེ་རག་ཡོད་ན་ཁོང་ཚོ་ར་སྐྱིད་པོ་དཔེ་ཐོག་གི་ཟེར་ཁོ་རང་ཚོ། ཨ་ནི་སྒོར་མོ་40་རེད་དངོས་གནས་བྱས་ན། ཨ་ནི་དེ་ཕྱེད་ཆག་ལ་ར་ད་བརྒྱ་ཆ་གཅིག་ཆ་ཡིན་ས་ར། ད་ཊོ་ཊལ་སྒོར་མོ་26་དེ་ཡིན། འདི་ལ་ཧ་མ་གོང་ཆེ་དྲགས་ཏེ། རྒྱ་གར་ལ་ཕབ་ན་ཧར་ཊི་ཨ་ཊེག་བྱས་གནམ་གྱི་སྙིང་རྗེ། པ་ལོ་ང་འདི་དཔེ་ནའོ་རེད། ང་ལ་འདི་ཀ་ལར་མེད་ལ་ཟེར། ཡ་ཡ་ངས་ཉོ་དགོས་ལ་ཡིན་པ། མོ་ཀ་ལར་དེ་དཔེ་དགའ་བོ་ཡོད་རེད། ཨེལ་ཉོས་ལ། ཁ་ཅིག་ནས་ཨེལ་ཉོས་ལ། ད་ཁྱོད་དང་ང་གཉིས་ཆ་ཤེར་བྱས་རེད་ལ། ང་ཤེར་བྱས་མེད་ལ་ཡིན་པ། ཁྱོད་རང་རང་གོས་ལོ་ཆི་ལ་ཡིན་པ། ཨེམ་ཉོས། སབ་སི་ཀ་རབ་བྱེད་རོགས་གྱིས། མི་མང་རྣམ་པ་ཚོ། ངའི་ཡུ་ཊུབ་ལ་སབ་སི་ཀ་རབ་བྱས་མེད་སབ་སི་ཀ་རབ་བྱེད་རོགས་གྱིས།